ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་བསོད་ནམས་ལྷ་མོ་ཡིན། ང་རིག་འཛིན་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་དེ་བཞིན་སྔར་བས་ཞི་བདེ་ཆེ་བ་ཡོང་རྒྱུ་ངེས་གཏན་ཡིན་སྐོར་བཀའ་སྩལ་གནང་མཛད་འདུག། ༧གོང་ས་མཆོག་གིས་འདི་ཟླའི་ཚེས་22ཉིན་རྒྱ་གར་བྱང་ཕྱོགས་གྲོང་ཁྱེར་མ་ན་ལི་ལ་རྒྱལ་སྤྱིའི་གསར་འགོད་པ་རྣམས་དང་མཇལ་འཕྲད་གནང་བ་མ་ཟད། ཁོང་རྣམས་ཀྱིས་ཕུལ་བའི་བཅར་འདྲི་ཁག་དང་ལེན་མཛད་དེ། དུས་རབས་20འི་འགོ་སྟོད་ནས་འདིའི་དཀྱིལ་ཙམ་བར་ང་ཚོའི་རྒྱལ་ཁབ་དང་ཁྱེད་ཚོའི་རྒྱལ་ཁབ་ཅེས་པའི་ལྟ་ཚུལ་ཤུགས་ཆེ་བྱུང་བ་དེ་མཐར་འཚེ་བ་དང་དམག་འཁྲུག་གི་གཞི་རྩ་ཞིག་ཏུ་གྱུར་ཡོད། འོན་ཀྱང་གོ་ལ་གཅིག་གྱུར་གྱི་དཔལ་འབྱོར་ལམ་ལུགས་དང་ཁོར་ཡུག་གི་གནད་དོན་ལ་ཐུག་སྐབས། ང་ཚོ་དང་ཁྱེད་ཚོའི་ཞེས་ས་མཚམས་བཟུང་རྒྱུའི་ལྟ་ཚུལ་དེ་དུས་རབས་འདིའི་མཇུག་ཏུ་ཤུགས་ཆེན་དུ་ཕྱིན་ཡོད་ལ། ནུབ་ཕྱོགས་པའི་དཔལ་འབྱོར་དེ་ཤར་ཕྱོགས་རྒྱལ་ཁབ་ཁག་ལ་བརྟེན་དགོས་པ་དང་། ཤར་ཕྱོགས་པ་ཚོས་འཕྲུལ་ཆས་དགོས་མཁོ་ཁག་ནུབ་ཕྱོགས་ལ་བརྟེན་དགོས་སྟབས། གོ་ལ་གཅིག་གྱུར་གྱི་དཔལ་འབྱོར་དང་ཁོར་ཡུག་གི་གནས་སྟངས་དེས། ང་ཚོ་ཞེས་ཚང་མ་གཅིག་གྱུར་གྱི་བསམ་ཚུལ་དེ་སླེབས་ཡོད་ལ། མི་རྣམས་ཀྱི་བསམ་བློ་གཏོང་ཕྱོགས་སྔར་བས་ཇེ་བཟང་དུ་ཕྱིན་པ་སོགས་བཟང་ཕྱོགས་ཀྱི་གནས་ཚུལ་མང་པོ་ཡོད་སྟབས། ཕྱོགས་ཡོངས་ནས་བལྟས་ན་དུས་རབས་21པ་དེ་སྔར་བས་ཞི་བདེ་ཆེ་བ་ཞིག་ཡོང་རྒྱུར་ཐེ་ཚོམ་མེད་ཅེས་བཀའ་སྩལ་གནང་མཛད་འདུག། སྤྱི་ལོ་2010ལོའི་ཟླ་བ་8པའི་ཚེས་21ཉིན་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བཙན་བྱོལ་ལ་ཡོད་པའི་ཐེ་བོ་སྟོད་སྨད་བར་གསུམ་གྱི་མི་མང་ཚོའི་གོ་སྒྲིག་འོག། མདོ་སྨད་ཐེ་བོ་སྨད་ཀྱི་ཁོངས་གཏོགས་འབྲུག་ཆུ་རྫོང་དུ་ཆུ་ལོག་གི་གོད་ཆག་འོག། འདས་གྲོངས་སུ་ཕྱིན་པ་རྣམས་ཀྱི་བདུན་ཚིགས་གཉིས་པར་སྨོན་ལམ་གསོལ་འདེབས་ཚོགས་ཡོད་པ་རེད་འདུག་ལ། དེ་ཡང་ཚེས་21ཉིན་གྱི་སྔ་དྲོ་ཆུ་ཚོད་8པར། རྒྱལ་བ་ཀརྨ་པ་མཆོག་དབུ་བཞུགས་ཐོག་བཙན་བྱོལ་བོད་གཞུང་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་དྲུང་ཆེ་ཁག་ཅིག། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་རིན་པོ་ཆེ་དང་དགེ་འདུན་འདུས་མང་གིས་དབུས། རྡ་སའི་ཉེ་འཁོར་དགོན་སྡེ་ཁག་གི་གྲྭ་བཙུན་དང་བོད་ཁྱིམ་སློབ་ཕྲུག། རྡ་སའི་སེར་སྐྱ་མང་ཚོགས་སོགས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་ལྷན་འཛོམས་ཐོག། རྟེན་མཆོག་སྤྱན་སྔར་མཆོད་སྤྲིན་སྣ་ལྔ་བརྒྱ་ཚར་དང་མར་མེ་1000ཚར་འབུལ་བཤམས་དང་འབྲེལ། འཕགས་ཚོགས་འདུས་པ་རྒྱ་མཚོར་བསྙེན་བཀུར་མང་ཇ་དང་། དགེ་འདུན་ཁང་གསུམ་ལ་ཀུན་གྱིས་ཧིན་སྒོར་50རེ་ཕུལ་ཏེ། ཆུ་ལོག་གི་རྐྱེན་འདས་སུ་ཕྱིན་པ་རྣམས་ཀྱིས་མཚོན་སེམས་ཅན་ཚེ་ལས་འདས་པ་ཡོངས་ཀྱི་ཆེད་དུ་སྨོན་ལམ་གསོལ་འདེབས་གནང་ཡོད་པ་རེད་འདུག། བོད་རྒྱལ་ཡོངས་མི་མང་ཚོགས་ཆེན་ཐེངས་དང་པོ་དེ་བཞིན་བཙན་བྱོལ་བོད་གཞུང་གི་བརྙན་འཕྲིན་དྲ་རྒྱ། Tibet Online TV ཞེས་པ་བརྒྱུད་ནས་གནས་ཚུལ་རྒྱང་སྲིང་ཞུ་འཆར་འདུག། བོད་རྒྱལ་ཡོངས་མི་མང་ཚོགས་ཆེན་ཐེངས་དང་པོ་དེ་བཞིན་འདི་ཟླའི་ཚེས་26ནས་ཚེས་31བར་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་རྟེན་གཞི་བྱས་པའི་སྦེལ་ཀོབ་བོད་མིའི་གཞིས་སྒར་ལ་ཚོགས་གཏན་འཁེལ་ཡོད་སྟབས། ཚེས་26ཉིན་ཚོགས་ཆེན་དབུ་འབྱེད་མཛད་སྒོ་ལ་སོགས་པ་བཙན་བྱོལ་བོད་གཞུང་གི་དྲ་རྒྱ། www.tibetonlinetv ཞེས་པ་བརྒྱུད་ནས་སྔ་དྲོའི་ཕྱག་ཚོད་8དང་ཕྱེད་ཀའི་ཐོག་རྒྱང་སྲིང་ཞུ་འཆར་འདུག། ཡང་སྤྱི་ཟླ་9པའི་ཚེས་1ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་ལྷ་སྡེ་མི་སྡེ་ཡོངས་ཀྱིས་བརྟན་བཞུགས་བསྟར་འབུལ་དང་། ཚེས་2ཉིན་བོད་ཀྱི་མང་གཙོའི་ལམ་ལུགས་དབུ་བརྙེས་ནས་ལོ་50འཁོར་བའི་དུས་ཆེན་ཉིན་དང་བསྟུན་ནས། ༧གོང་ས་མཆོག་གིས་བོད་མི་མང་ལ་ཐུགས་བརྩེ་བ་ཆེན་པོས་མང་གཙོའི་ལམ་ལུགས་ཡང་དག་གསོལ་སྩལ་མཛད་པའི་བཀའ་དྲིན་རྗེས་དྲན་ཞུ་ཕྱིར། གསེར་གྱི་ཐམ་ཀ་འབུལ་རྒྱུའི་མཛད་རིམ་དེ་ཡང་གོང་ཞུས་དྲ་རྒྱ་བརྒྱུད་ནས་རྒྱང་སྲིང་ཞུ་འཆར་ཡོད་པའི་གནས་ཚུལ་འདུག། ཉེ་ལམ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཇལ་འཕྲད་གནང་བར་རྒྱ་ནག་གཞུང་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་ཅིང་། གནས་ཚུལ་དེའི་ཐོག་ད་རེས་སྤྱི་ཟླ་8པའི་ཚེས་21ཉིན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཀི་རི་ཤི་ན་མཆོག་གིས་གསར་འགོད་པ་ཁག་ཅིག་བརྒྱུད། རྒྱ་ནག་གཞུང་ལ་འོས་འཚམ་གྱི་ལན་འདེབས་ཤིག་གནང་ཡོད་པ་དང་། དེའང་ཁོང་གིས། རྒྱ་གར་གཞུང་ནས་༧གོང་ས་ཏཱ་ལའི་བླ་མ་ཐོག་འཛིན་པའི་ལངས་ཕྱོགས་ཇི་འདྲ་ཡིན་མིན་ཚིག་ཐག་ཆོད་པོའི་ཐོག་ལན་མང་བརྗོད་ཟིན་ཡོད་པ་དང་། ༧གོང་ས་ཏཱ་ལའི་བླ་མ་མཆོག་ནི་རྒྱ་གར་གཞུང་གིས་གུས་བརྩི་ཆེན་པོ་ཞུ་བའི་སྐུ་མགྲོན་ཞིག་ཡིན་པ་ཙམ་དུ་མ་ཟད། ཁོང་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཀྱང་ཡིན་པར། རྒྱ་གར་གྱི་ཡུལ་མི་ས་ཡ་མང་པོས་ངོས་ལེན་གནང་བཞིན་ཡོད་ཅེས་གསུངས་འདུག། སྐུའི་གཅེན་པོ་དམ་པ་སྟག་འཚེར་ཐུབ་བསྟན་འཇིགས་མེད་ནོར་བུ་རིན་པོ་ཆེའི་སྲས་འཇིགས་མེད་ནོར་བུ་ལགས་ཀྱིས་དབུ་ཁྲིད་གནང་སྟེ། འདི་ལོའི་སྤྱི་ཟླ་10པའི་འགོ་སྟོད་ལ་བོད་དོན་ཆེད་ཨ་མི་རི་ཀའི་མངའ་སྡེ་ཨིན་ཌི་ཡ་ནའི་རྒྱལ་ས་ཨིན་ཌི་ཡ་ན་ཕོ་ལིས་ནས་དབུ་འཛུགས་ཀྱིས། ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོ་དང་མི་ཤི་གན་བརྒྱུད་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོའི་བར་ཞི་བའི་གོམ་བགྲོད་གནང་འཆར་འདུག། ཞི་བའི་གོམ་བགྲོད་འདིའི་སྐབས་ཉི་མ་རེར་རྒྱང་ཐག་མི་ལེ་28ནས་30བར་གོམ་བགྲོད་གནང་སྟེ་ཁྱོན་བསྡོམས་རྒྱང་ཐག་མི་ལེ་500ཙམ་གོམ་བགྲོད་གནང་རྒྱུ་ཡིན་པ་དང་། ཞི་བའི་གོམ་བགྲོད་དེ་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི། སྤྱིར་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་། ལྷག་དོན་དུ་བོད་མིའི་རང་དབང་འཐབ་རྩོད་ཀྱི་གནད་དོན་སོགས་ཀྱི་སྐོར་ མང་ཚོགས་ཀྱི་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་སྐོར། འཛམ་གླིང་ཞི་བདེའི་བང་ཆེན་ནམ། Ambassadors for World Peace ཞེས་གོམ་བགྲོད་ལས་འགུལ་སྤེལ་མཁན་ཚོགས་པ་དེའི་དྲ་རྒྱའི་ནང་གནས་ཚུལ་བཀོད་འདུག། ཨོ་སི་ཁྲུ་ལི་ཡའི་རྒྱ་ཡིག་ཚགས་པར་ཐོག་བོད་མིའི་ལོ་རྒྱུས་འདོན་སྤེལ་གནང་རྒྱུ་ཡིན་པ་རེད་འདུག། དེའང་སྤྱི་ལོ་2010ལོའི་ཟླ་བ་8པའི་ཚེས་11ནས་ཚེས་15འི་བར། ཨོ་སི་ཁྲུ་ལི་ཡའི་བོད་གཞུང་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་དང་། རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་རྣམ་གཉིས་ཨོ་སི་ཁྲུ་ལི་ཡའི་མེལ་བོན་ཁུལ་དུ་གཞུང་དོན་ཕྱོགས་བསྐྱོད་དུ་ཕེབས་ཏེ། ས་གནས་རྒྱ་བོད་མཛའ་འབྲེལ་ཚོགས་པ་དང་རྒྱ་རིགས་མཐུན་ཚོགས། དེ་བཞིན་བོད་ཀྱི་བུད་མེད་རྒྱབ་སྐྱོར་ཚོགས་པ་དང་། ནང་བསྟན་ཆོས་ཚོགས་ཁག་ཅིག་གི་བླ་སྤྲུལ་དགེ་བཤེས་དང་མཇལ་འཛོམས་བཀའ་མོལ་གནང་ཡོད་པ་མ་ཟད། ཕྱི་ཚེས་12ཉིན་མེལ་བོན་རྒྱ་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡུས་ཧྲི་ཤིང་གིས་གཙོས་པའི་རྒྱུན་ལས་ཚོགས་མི་རྣམས་དང་། རྒྱ་ནག་མང་གཙོ་ལས་འགུལ་ཚོགས་པའི་ཚོགས་མི་ཁག་ཅིག། ད་དུང་གནམ་བདེ་སྒོ་མོའི་དུས་བབ་ཚགས་པར་གྱི་སྤྱི་ཁྱབ་རྩོམ་སྒྲིག་པ་སྐུ་ཞབས་རོན་ཅི་གཙོས་རྩོམ་སྒྲིག་ཁང་གི་ལས་བྱེད་པ་རྣམས་དང་། དེ་བཞིན་རྒྱ་ནག་ནས་ཕེབས་པའི་རྒྱ་རིགས་ཁག་ཅིག་ནས་གསོལ་སྟོན་བཤམས་ཏེ། རྒྱ་བོད་མི་རིགས་གཉིས་ཀྱི་འབྲེལ་ལམ་གོང་འཕེལ་གཏོང་ཕྱོགས་ཐད་གོ་བསྡུར་ལྷུག་པོ་གནང་ཡོད་ཅིང་། སྐབས་དེར་སྤྱི་ཁྱབ་རྩོམ་སྒྲིག་པ་སྐུ་ཞབས་རོན་ཅིས། རྒྱ་མི་ཚོར་བོད་ཀྱི་གནད་དོན་གཙོ་བོ་བཙན་བྱོལ་བོད་གཞུང་གི་རྒྱ་ཡིག་དྲ་རྒྱ་དང་། དེ་མིན་དྲ་རྒྱ་གཞན་ནས་ཤེས་རྟོགས་ཡོང་བ་ལས། བོད་མི་གང་ཟག་ཅིག་ནས་རྒྱ་ནག་གཞུང་གི་བཙན་གནོན་འོག་སྡུག་སྦྱོང་མནར་གཅོད་མྱངས་པའི་མི་ཚེའི་ལོ་རྒྱུས་ད་བར་རྒྱ་ཡིག་ཐོག་མཐོང་རྒྱུ་དཀའ་བས། དེར་བརྟེན་རྒྱ་རིགས་གནས་སྡོད་བྱེད་པའི་ས་ཁུལ་ཁག་གི་རྒྱ་ཡིག་ཚགས་པར་ནང་བོད་མིའི་ཡ་ང་བའི་ལོ་རྒྱུས་དེ་དག་འགོད་ཐུབ་ཚེ། རྒྱ་རིགས་ཚོས་བོད་དོན་རྒྱུས་མངའ་ལོན་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་པ་དང་ཆབས་ཅིག། སླད་ཕྱིན་ཟླ་རེར་ཁོང་ཚོའི་རྒྱ་ཡིག་ཚགས་པར་ཐོག་ལས་རིམ་དེའི་ཆ་ཤས་ཤིག་བཀོད་སྒྲིག་གནང་རྒྱུའི་ཐག་གཅོད་ཡང་གནང་འདུག། ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།